སྣང་བས་མི་སྦྱར་བ་ས། རྟོག་པ་དེའི་འཛིན་ཡ་རིག་པ་དེ་འཛིན་གཅིག་མི་འདུག་པས། ད་ས་སྟོང་སོགས་ལ་ལན་རྒྱག་པར་མ་གཏོགས་ཁྱེད་རང་གིས་ལན་བཟོས་ནས་འགྲིག་པ་མ་རེད་ཧ། མིའི་གཏམ་ས་གར་གཏོང་གི་རེད་ཟེར། མི་རྟག་པའི་དོན་སྤྱི་དང་། སྒྲ་ཡི་མི་རྟག་པའི་དོན་སྤྱི་གཉིས་ཆོས་སོ་སོ་བ་མ་ཡིན་པར་ཐལ། འོ། དོན་སྤྱི་སོ་སོ་བ་ཡིན་ན། རྟོག་པ་གཅིག་ལའང་མི་སྣང་བས་མ་ཁྱབ་པར་ཐལ། མ་ཁྱབ། ཡང་མ་ཁྱབ་ཟེར་གྱི་འདུག་ད། དོན་སྤྱི་སོ་སོ་བ་ཡིན་ན་རྟོག་པ་གཅིག་ལ་མི་སྣང་བས་མ་ཁྱབ་ཟེར་གྱི་འདུག་ད། དོན་སྤྱི་སོ་སོ་བ་ཡིན་མཁན་རྟོག་པ་གཅིག་ལ་སྣང་མཁན་བྱུང་འདུག་ཨ། འདུག་འོ་དེ་འདུག་ཨ། འོ། དེ་ཡོད་ན་ད་རྟོག་པ་གཅིག་ལ་དོན་སྤྱི་མི་འདྲ་བ་གཉིས་སྣང་བཅུག་རེད། ད་ཅི་བུམ་པའི་དོན་སྤྱི་སྟེང་གི་རྟོག་པ་དེ་ལ་དོན་སྤྱི་མི་འདྲ་བ་གཉིས་སྣང་ན་སྐྱོན་མེད་པ། དེ་སྐྱོན་མི་འདུག་པ་དེ། ཡང་ལོག་ལོག་རྟོག་པ་དེའི་དོན་སྤྱི་འཛིན་ཡས་ལ་དོན་སྤྱི་གཅིག་མིན་ནི་མི་འདུག་ཡང་མི་རྟག་པའི་དོན་སྤྱི་དང་། མི་རྟག་པའི་དོན་སྤྱི་ནི་གཅིག་རེད། མི་རྟག་པའི་དོན་སྤྱི་དང་སྒྲ་མི་རྟག་པའི་དོན་སྤྱི་གཉིས་ཁྱེད་རང་ཡིན་ན། སྤྱིར་བཏང་གཉིས་སོ་སོ་བ་རེད། སྤྱིར་བཏང་སོ་སོ་བ་ཡིན་ཀྱང་རྟོག་པ་དེའི་ངོ་ལ་སོ་སོ་བ་མ་ཡིན། འོ་རྟོག་པ་དེའི་ངོ་ལ་ད་དེ་ཁྱེད་རང་ཞིབ་ཆ་ངས་ཧ་གོ་སོང་། སྤྱིར་བཏང་རྟོག་པ་དེའི་ངོ་ལ་སོ་སོ་བ་མ་ཡིན་ཀྱང་། དེ་འདིའི་དོན་སྤྱི་གཉིས་པོ་དེ་དོན་སྤྱི་སོ་སོ་བ་ཡིན་པའི་ཕྱིར། སྤྱིར་བཏང་སོ་སོ་བ་ཡིན། དོན་སྤྱི་སོ་སོ་བ་ཡིན་ན་རྟོག་པ་གཅིག་ལ་མི་སྣང་བས་ཁྱབ་པའི་ཕྱིར། མ་ཁྱབ། མ་ཁྱབ། མ་ཁྱབ་ན། བུམ་པའི་དོན་སྤྱི་སྟེང་གི་ད་གཞུང་རྟོག་པ་དེ་ལ། བུམ་པའི་དོན་སྤྱི་བ་དང་དོན་སྤྱིའི་དོན་སྤྱི་གཉིས་ཡང་སྣང་ཆོག་པ་དང་། གཉིས་ཀ་དེ་ཚོ་སྣང་གི་འདུག་མོད། བུམ་པའི་དོན་སྤྱི་སྟེང་གི་རྟོག་པ་དེ་ལ། བུམ་པའི་དོན་སྤྱི་དང་། བུམ་པའི་དོན་སྤྱིའི་དོན་སྤྱི་གཉིས་ཀ་སྣང་བའི་ཕྱིར། ཡང་རྟོག་པ་དེ་ཡིས་སྟོང་ལ་ཡང་དོན་སྤྱི་གཉིས་པོ་དེ་གཅིག་པ་གཅིག་རྐྱང་ཡིན་པར་ཐལ། དེ་མ་ཡིན། དེ་ལ་གཉིས་ཀ་མིན་ན། དེ་གཅིག་པ་གཅིག་རྐྱང་མ་རེད་བ། མ་རེད། རྟོག་པ་དེ་སྟོང་ལ་མ་རེད་བ། མ་རེད། མེད་པར་སོང་ཙང་བུམ་པའི་དོན་སྤྱི་སྟེང་གི་རྟོག་པ་དེ་ཆོས་ཅན། ཁྱོད་ལ་བུམ་པའི་དོན་སྤྱི་དང་། བུམ་པའི་དོན་སྤྱིའི་དོན་སྤྱི་གཉིས་མི་སྣང་བར་ཐལ། ག་རེ་མ་སྣང་། བུམ་པའི་དོན་སྤྱི་མི་སྣང་། བུམ་པའི་དོན་སྤྱི་མི་སྣང་། བུམ་པའི་དོན་སྤྱི་སྣང་བ་དེ་ཁྱོད་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་ཡིན་པའི་ཕྱིར། ད་ལྟ་འདིར་སྒྲུབ་ཚུལ་ལབ་ན། ཡང་ལོག་ལོག་ད། བུམ་པའི་དོན་སྤྱི་སྣང་བ་དེ་ཁྱོད་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ན་བུམ་པ་འཛིན་པའི་རྟོག་པ་ལ་བུམ་པ་མ་སྣང་བར་ཐལ། སྣང་ཟེར་ན་སྣང་དེ་རྟགས་བཀོད་ཟེར་གྱི་རེད། འོ་དེ་རེད་ད། ད་ལོག་ལོག་ད་ལོག་འོ་ད་ག་ཡིན་ད། ད་ལན་རྒྱོབ་ལན་རྒྱོབ་ལན་རྒྱོབ་ད་ལན་རྒྱོབ། འོ་དེ་རེད་ད། ཁྱེད་རང་ཚོ་ད་གཞུང་འདི་ལ་ལན་ངོ་ལ། ཨ་ནི་དེ་སླེབས་པ་རེད་བ། ད་གཞུང་འདི་ལ་གཞི་གྲུབ་ན། རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་ཟེར་ནས་ད་ནི་ཆོས་ཅན་ད་གཞུང་དུ་བཙུགས་པ་རེད་བ། ཨ་ནི། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པར་ལོག་པར་སྣང་བ་སྣང་བ་དེ་ཆོས་ཅན། རྟོག་པའི་འཛིན་སྟངས་ཡུལ་ཡིན་པར་ཐལ་ཟེར་བཏང་བ་རེད། མ་ཡིན་པ་དང་རྟོག་པ་གང་གི་འཛིན་སྟངས་ཡུལ་མ་ཡིན་པའི་ཕྱིར་གང་ལ་རེད། ཁོ་རང་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེའི་འཛིན་སྟངས་ཡུལ་རེད་ཟེར་ལབ་པ་ད་ལན་ཕ་ཡི་དུར་སླེབས་པ་རེད། འོ་ཁོ་ལ་བཏང་ད། ད་ག་རེ་ལབ་ཀྱི་ཡོད། རེད་པ། རྟོག་པ་དེ་འཛིན་སྟངས་ཡུལ་ཡིན་ན་རྟོག་པ་དེ་ལ་སྣང་བས་མ་ཁྱབ་པར་ཐལ། འོ་ད། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ལ་བུམ་པའི་དོན་སྤྱི་སྣང་བར་ཐལ། མ་སྣང་བ་ཡིན་པར་ཐལ། བུམ་པའི་དོན་སྤྱིའི་དོན་སྤྱི་བོ་སྣང་བའི་ཕྱིར། ཁྱབ་པ་མ་བྱུང་། འོ། བུམ་པའི་དོན་སྤྱིའི་དོན་སྤྱི་བོ་སྣང་ན་བུམ་པའི་དོན་སྤྱི་མ་སྣང་བས་ཁྱབ་པར་ཐལ། དོན་སྤྱི་གཉིས་པོ་དེ་རྟོག་པ་དེས་སྟོང་བ་ལ་སོ་སོ་བ་རེད། སྤྱིར་བཏང་སོ་སོ་བ་རེད། རྟོག་པ་གཅིག་ལ་དོན་སྤྱི་མི་འདྲ་བ་གཉིས་སྣང་བ་མེད་པའི་ཕྱིར། རྟོག་པ་དེས་སྟོང་བ་ལ་ཐ་དད་མ་ཡིན། རྟོག་པ་དེས་སྟོང་བ་ལ་སོ་སོ་བ་མ་ཡིན། དེའི་རྟོག་པ་དེས་སྟོང་བ་ལ་ཡང་ཁོ་ཚོ་གཅིག་གཅིག་པ། བུམ་པའི་དོན་སྤྱི་དང་བུམ་པའི་དོན་སྤྱིའི་དོན་སྤྱི་བོ། འདི་དེ་རྟོག་པ་དེས་སྟོང་བ་ལ་གཅིག་པ་ཡིན་པར་ཐལ། ཁོ་འཛིན་ཡ་དོན་སྤྱི་གཅིག་ཡིན། ཁྱོད་རང་དེ་གཅིག་པ་ཡིན་ན། བུམ་པའི་དོན་སྤྱི་བོ་འཛིན་སྟངས། བུམ་པའི་དོན་སྤྱིའི་དོན་སྤྱི་བོ་འཛིན་སྟངས་ཡུལ་ལ་ཡོང་དགོས་ཡང་ན། ད་གཟོད་མི་རྟག་པ་དང་མི་རྟག་པ་སྒྲ་མི་རྟག་པ་གཉིས་དོན་སྤྱི་གཉིས་པོ་དེ་སྟོང་བ་དེ་ན་གཅིག་པ་རེད་ཟེར་ཏེ་འཛིན་སྟངས་ཡུལ་གཅིག་པ་ལ་སླེབས་པ་རེད་བ། ཁོས་གཅིག་པ་རེད་བ། ད་ལན་འདི་དོན་སྤྱི་བ་གཅིག་པ་ཡིན་ཟེར་ན་ལབ་ན། ཁོ་འཛིན་སྟངས་ཡུལ་གཉིས་པོ་འདི་གཅིག་པ་ལ་བཙུགས་པ་ཡིན། ལོབ་ལོབ་ལོབ་ད་ལོབ། འོ་ང་དུག་སྤོང་གི་དེ་འདྲའི་ཆེ་སྤོང་གི་བདག་ས་ལས་འཇོག་ད། ད་དེ་འདི་འོ་ན་ཁྱོད་རང་ཕུང་ནས་གཅིག་ཟེར་ལ་ཐུག་ཟེར་ལ་དང་། གཅིག་ཟེར་ལ་དོན་སྤྱི་འཛིན་པའི་རྟོག་པ་དེ་ཆོས་ཅན། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ལ་བུམ་པའི་དོན་སྤྱི། བུམ་པའི་དོན་སྤྱིའི་དོན་སྤྱི་བ་སྣང་བའི་ཕྱིར། བུམ་པའི་དོན་སྤྱིའི་དོན་སྤྱི་བ་གསལ་བར་སྣང་བའི་ཕྱིར། གསལ་བར་སྣང་བ་ཡིན་པ་དང་བུམ་པའི་དོན་སྤྱིའི་དོན་སྤྱི་བ་དོན་སྤྱི་དང་མ་བྲལ་བར་སྣང་བའི་ཕྱིར། ཡང་ཁོ་ལ་བུམ་པའི་དོན་སྤྱིའི་དོན་སྤྱི་བ་ཆེ་དོན་སྤྱི་ཁོ་ཡང་དོན་སྤྱི་བ་སྣང་དེ་ལ་དོན་སྤྱི་ཐུག་མེད་དུ་སྣང་བ་དང་རྟོག་པ་དེ་ལ། ད་དེ་ལ་དོན་སྤྱི་ད་ལྟ་དུ་མ་སྣང་ཚ། ཁོའི་དོན་སྤྱི་བ་སྣང་དོན་སྤྱི་ཁོའི་དོན་སྤྱི་བ་སྣང་ཅེས་པ་ལ་དོན་སྤྱི་དུ་ཐུག་མེད། ག་རེ་མ་ན། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་ལ་རེད་ད། བུམ་པའི་དོན་སྤྱིའི་དོན་སྤྱི་ཡོད་རེད་བ། ཁོ་སྣང་གི་ཡོད་རེད་བ། ད་བུམ་པའི་དོན་སྤྱིའི་དོན་སྤྱི་ཅིག་ཡོད་རེད་བ། ཁོའི་དོན་སྤྱི་བ་སྣང་གི་འདུག་མི་འདུག་འོ་ད་རེད་བ། ད་མ་སྣང་རེད་བ། འོ་ད་འདི་བ། ད། གང་ཡིན་མི་འདུག་ལ། དེ་ག་ལེགས་སུ་ཡིན་ད། དོན་སྤྱིའི་བུམ་པའི་དོན་སྤྱིའི་དོན་སྤྱི་བ་མ་སྣང་བ་དང་། བུམ་པའི་དོན་སྤྱིའི་དོན་སྤྱི་ཅིག་ཡོད་རེད་བ། ཁོའི་དོན་སྤྱི་བ། ཁོ་མ་སྣང་། ཁོ་མ་སྣང་རེད་བ། ད་ལན་ཏན་ཏན་ཞིག་རྒྱོབ་པ་ཤོར་རྒྱུ་རེད་བ། ད་མི་རྟོགས་མི་རེད་ཡིན་གང་དུ་ལས་སླ་བོ་ག་ལ་ཡོད་རེད། ད་དཀའ་ལས་ཁག་གི་ཡོད་ད། ད་བུམ་པའི་དོན་སྤྱིའི་དོན་སྤྱི་བོ། དེ་འདྲ་བའི་རྟོག་པ་དེ་ལ་མ་སྣང་བ་ཐལ། འོ་ད་དེ་རེད་ད། བུམ་པའི་དོན་སྤྱིའི་དོན་སྤྱི་བོ་རེད་ད། ད་ང་ནོར་ཡོང་ད། བུམ་པའི་དོན་སྤྱིའི་དོན་སྤྱི་བོ་སྣང་གི་འདུག་བ། འོ་བུམ་པའི་དོན་སྤྱིའི་དོན་སྤྱི་བོ། དོན་སྤྱི་ལ་མ་འདྲེས་པར་སྣང་བ་དེ་ཡིན་པའི་ཕྱིར། བུམ་པའི་དོན་སྤྱི་ལ་འདྲེས་མི་སྣང་། དེ་ལྟར་བུམ་པའི་དོན་སྤྱི་ཡུལ་དོན་སྤྱི་ཁོའི་དོན་སྤྱི་དང་མ་འདྲེས་པར་སྣང་བའི་ཕྱིར། དོན་སྤྱི་ཡིན་པ་གཉིས་ལས་སོང་བ་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་ཁོས། བུམ་པའི་དོན་སྤྱི་ཡི་དོན་སྤྱི་བོ་སྣང་བར་བྱེད། ད་བུམ་པའི་དོན་སྤྱི་ཡི་དོན་སྤྱི་བོ་གསལ་བར་སྣང་གི་འདུག་གོ། ག་རེ་བྱེད། གསལ་བར་སྣང་བ་དང་། སྣང་བ་གང་ཞིག་བུམ་པའི་དོན་སྤྱི་ཡི། རེད་པ། དོན་སྤྱི་ཁོའི་དོན་སྤྱི་བོ། བུམ་པའི་དོན་སྤྱི་ཡི་དོན་སྤྱི་བོ་ཁོ་ལ་སྣང་བ་ནི་གང་ཞིག་དོན་སྤྱི་དང་མ་འདྲེས་པར་སྣང་བའི་ཕྱིར། ཁོ་རང་གི་དོན་སྤྱི་དང་། ཁོ་རང་གི་དོན་སྤྱི་དང་མ་འདྲེས་པར་སྣང་བའི་ཕྱིར། ཁོ་རང་གི་དོན་སྤྱི་དང་མ་འདྲེས་པར་སྣང་སོང་ན་ཡུལ་དེ། བློ་དེ་ལ་གསལ་བར་སྣང་བས་ཁྱབ་པའི་ཕྱིར། བུམ་པའི་དོན་སྤྱི་དང་འདྲེས་ནི་ན། བློ་དེ་ལ་བློ་གང་དང་གང་ལ་ཡིན་ན་ཡང་ཁོ། སྤྱིར་སྣང་བ་ཡིན་པ་ལ་དོན་སྤྱི་དང་མ་འདྲེས་པར་སྣང་ན་བློ་གང་ཡིན་ན་གསལ་བར་སྣང་བས་ཁྱབ། དོན་སྤྱི་འདྲེས་ནས་སྣང་ན་གསལ་བར་མ་སྣང་བས་ཁྱབ། དེ་རེད་པ། ད་ད་གཞུང་བུམ་པའི་དོན་སྤྱི་ཡི་དོན་སྤྱི་བོ་རེད་ད། རྟོག་པའོ་བུམ་པའི་དོན་སྤྱི་འཛིན་པའི་རྟོག་པའོ་རེད། ད་ཁོ་ལ་བུམ་པའི་དོན་སྤྱི་ཡི་དོན་སྤྱི་བོ་དོན་སྤྱི་དང་མ་འདྲེས་པར་སྣང་བས་ཟེར། ད་ཁོ་ལ་བུམ་པའི་དོན་སྤྱི་ཡི་དོན་སྤྱི་བོ་དོན་སྤྱི་དང་འདྲེས་ནས་སྣང་བ་དང་། བུམ་པའི་དོན་སྤྱི་ཡི་དོན་སྤྱི་བོ་དོན་སྤྱི་ག་རེ་དང་འདྲེས་ནས་སྣང་། བུམ་པའི་དོན་སྤྱི་དང་འདྲེས་ནས་སྣང་ཡོད། ད་ཁོ་རང་ཁོ་རང་རེད་པ། བུམ་པའི་དོན་སྤྱི་དོན་སྤྱི་བོ་ཁོ་རང་ཁོ་རང་རེད་པ། དོ་འདྲེས་མི་འདྲེས་མེད་པ། བུམ་པའི་དོན་སྤྱི་དོན་སྤྱི་བོ་ཁོ་རང་ཁོ་རང་དོན་སྤྱི་ཁོ་རང་རེད་པ། ཁོ་རའི་དོན་སྤྱི་དང་མ་འདྲེས། བུམ་པའི་དོན་སྤྱི་དང་འདྲེས་ནས་སྣང་། དེ་ཁྱོད་ནང་ད་གོ་མ་སོང་། དེ་གནས་ཚུལ་དེ་ཁྱོད་གནད་དོན་དེ་གོ་མ་སོང་། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་རེད་ལ། ད་ཁོ་ལ་བུམ་པའི་དོན་སྤྱི་བོ་འདུག་ཤག་འདི་བུམ་པའི་དོན་སྤྱི་བོ་འཛིན་པའི་རྟོག་པ་བོ་རེད། རེད་པ། ད་ཁོ་ལ་བུམ་པའི་དོན་སྤྱི་བོ་སྣང་གི་ཡོད་རེད་པ། བུམ་པའི་དོན་སྤྱི་བོ་སྣང་། བུམ་པའི་དོན་སྤྱིའི་དོན་སྤྱི་བོ་སྣང་རེད་པ། ད་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་ལ་བུམ་པའི་དོན་སྤྱི་བོ་སྣང་གི་ཡོད་རེད་པ། ད་དོན་སྤྱི་བོ་དོན་སྤྱི་དང་མ་འདྲེས་པར་སྣང་བ་ཡོད་ཅིག་དོན་སྤྱི། དོན་སྤྱི་དང་འདྲེས་ནས་སྣང་ཡོད། ད་དོན་སྤྱི་བོ་དོན་སྤྱི་དང་འདྲེས་ནས་སྣང་ཡོད། དོན་སྤྱི་བོ་ག་རེ་ཟེར། བུམ་པའི་དོན་སྤྱིའི་དོན་སྤྱིའོ་ཟེར། བུམ་པའི་དོན་སྤྱིའི་དོན་སྤྱིའོ། བུམ་པའི་དོན་སྤྱིའི་དོན་སྤྱིའོ། ཁོ་རང་གཅིག་རྐྱང་མ་རེད། རྗེས་སུ་སྣང་ཡ་མེད་ལ་ཁོ་རང་ཁོ་རང་རང་རེད་ཡ། བུམ་པའི་དོན། བུམ་པར་འཛིན་པའི་རྟོག་པ། ཁོ་ལ་རྗེས་སུ་སྣང་ཟེར་མེད་པ། ཁོ་རང་རང་རེད་བ་ཁོ་རང་། ཁྱོད་ན་དེ་བསམ་བློ་གཏོང་དགོས་རེད་མ་གཏོགས། བུམ་པའི་དོན་སྤྱིའོ། དཔེར་ན་འདི་འདྲ་ཟེར་ན་འགྲིག་གི་རེད། དཔེར་ན་བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱིའོ། བུམ་པའི་དོན་སྤྱི་དང་འདྲེས་སྣང་ཟེར་ན་གོ་རྒྱུ་མི་འདུག་པ། བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱིའོ། བུམ་པའི་དོན་སྤྱི་དང་འདྲེས་སྣང་ཟེར་ན་ག་བ་གོ་ཡོད། ཁོ་བུམ་པ་དང་འདྲེས་ནས་སྣང་། མི་ཁོ་བུམ་པ་དང་འདྲེས་ནས་སྣང་རེད་བ། དེ་ལས་མ་གཏོགས་གཞན་མེད་གང་མེད་པ་རེད་བ། བུམ་པའི་དོན་སྤྱིའོ། བུམ་པའི་དོན་སྤྱི་དང་འདྲེས་སྣང་ཟེར་མི་འདུག་བ། མི་འདུག། ད་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་ལ་བུམ་པའི་དོན་སྤྱིའི་དོན་སྤྱིའོ་སྣང་ནི་སྣང་གི་ཡོད་པ་རེད། དོན་སྤྱི་ཁོ་སུ་དང་འདྲེས་སྣང་། བུམ་པའི་དོན་སྤྱི་དང་། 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 ཁོ་བུམ་པའི་དོན་སྤྱི་དང་འདྲེས་སྣང་ཟེར་ན། ད་ཁྱེད་རང་ཚོ་ག་རེ་ཟེར། བུམ་པ་འཛིན་པའི་རྟོག་པ་དེ་ལ་བུམ་པའི་དོན་སྤྱིའོ། རེད་བ། དོན་སྤྱི་དང་འདྲེས་པའི་སྒོ་ནས་སྣང་ཟེར་ན། བུམ་པའི་དོན་སྤྱི་དང་དོན་སྤྱི་གཉིས། བུམ་པའི། བུམ་པ་འཛིན་པའི་རྟོག་པ་དེ་ལ་བུམ་པའི་དོན་སྤྱིའོ། བུམ་པ་ལ་འདྲེས། བུམ་པ། བུམ་པའི་དོན་སྤྱི་མ་རེད་ལ། བུམ་པའི་དོན་སྤྱི་དང་བུམ་པའི་དོན་སྤྱི་གི་དོན་སྤྱི་གཉིས་འདྲེས་པའི་སྒོ་ནས། ག་བ་གང་དེ་ནི་ཁྱེད་རང་ཚོ་ནོར་གྱི་འདུག་ནོར་གྱི་འདུག་འདུག་ཟེར་རེད་ད་ཡ། ད་ཁོ་ཚོ་ལབ་ཤག་ད་བཞག་ན་མ་གཏོགས་ཡོང་མ་རེད། དེ་རིང་མངོན་སུམ་ས་དེ་མི་སླུ་བའི་རིག་པ་མ་ཡིན་པའི་ཕྱིར། ཁྱེད་རང་ཚོ་མངོན་སུམ་བུམ་པ་ཆོས་མངོན་སུམ་ཚད་མ་ཡིན་ཟེར་བ་ལ་མངོན་སུམ་ཚད་མ་ཡིན་ཟེར་བ་རེད་བ། ད་མངོན་སུམ་ཚད་མ་ཡིན་ན་མངོན་སུམ་ས་དེ་མི་སླུ་བའི་རིག་པ་ཡིན་དགོས་རེད་བ། བོར་བོར། བུམ་པ་ཆོས་མངོན་སུམ་ས་དེ་མི་སླུ་བའི་རིག་པ་མ་ཡིན། མངོན་སུམ་ས་དེ་མི་སླུ་བའི་རིག་པ་མ་ཡིན་པར་ཐལ། ཁྱོད་དང་ས་དེ་མ་སླུ་བའི་རིག་པ་མ་ཡིན་པའི་ཞེན་ཡུལ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། དེ་ཁོ་དང་ས་དེ་མི་སླུ་བ་མ་ཡིན་པའི་རིག་པའི་ཞེན་ཡུལ་ཡོད་ན་ཁོ་ས་དེ་མི་སླུ་བའི་རིག་པ་ཡིན་ཟེར་དགོས་ཏེ། མངོན་སུམ་ཟེར་བའི་རིག་པ་མངོན་སུམ་ཁོ་ལ་གཉིས་འདུག་པ། ཡིན་ད་དེ་ཡིན་ན་བུམ་པ་ཆོས་ཅན་དེ་ཀྱང་རེད་ཡང་ན་ཆོས་ཅན་ནུས་མེད་ཀྱི་རྟགས་ཟེར་ལབ་འདུག་པ། དེའི་ལས་སླ་བོ་རང་ཡོང་མ་རེད་ཡ། ལས་ཀྱི་མི་རྟག་ས་དང་འབྲེལ་བ་ཟེར་ཡ། རེད་བ། མངོན་སུམ་ལ་དེ་ཡིན་མངོན་སུམ་གྱི་མཚན་ཉིད་ལ། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་ས་དེ་མི་སླུ་བའི་རིག་པ་མ་རེད། མངོན་སུམ་གྱི་མཚན་ཉིད། མ་འཁྲུལ་བའི་རིག་པ། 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 རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། མངོན་སུམ་ཚད་མའི་མཚན་ཉིད་ལ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་ས་དེ་མི་སླུ་བའི་རིག་པ། མངོན་སུམ་ཚད་མའི་མཚན་ཉིད་དེ་མ་རེད་པས། མངོན་སུམ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་ས་དེ་མི་སླུ་བའི་རིག་པ། མངོན་སུམ་མཚན་ཉིད། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། མངོན་སུམ་མཚན་ཉིད། འོ་དེ་བ་ལ་དེ་འདྲ་མ་རེད། མངོན་སུམ་གྱི་མཚན་ཉིད། ཨོ། ད་མངོན་སུམ་གྱིས་ན་མ་བརྗོད་ན་ད་རེད་ད། ད་ལུགས་ལྟར་ད། མངོན་སུམ་ལ་ཡུལ་རྟོགས་པས་མ་ཁྱབ་ཞེས་ཡོད་པ། མ་ཁྱབ། མངོན་སུམ་ལ་ཡུལ་རྟོགས་པས་མ་རྟོགས་པས་མ་ཁྱབ་པ་དེ་སྔ་ལ་མ་ངེས་བློ་གང་ག་བཞག་ཞིག་ཡོད། སྔ་ལ་མ་ངེས་བློ་གང་མངོན་སུམ་རེག་པའི་ཡུལ་མ་རྟོགས་པས་ཡོད་པ། དེ་ཡིན། ཚད་མིན་ཤེས་པའི་མ་གང་སྔ་ལ་མ་ངེས་བློ་དེ་ག་གཞན་མ་དང་ཡུལ་གྱི་མ་རེད། མངོན་སུམ་ཡིན་གྱི་ཚད་མ་མིན་གྱི་བ་ལ། སྣང་ལ་མ་ངེས་བློ་བྱེད། གཞན་མིན་བློ་རིག་འཛིན་རུང་སྣང་ན་གཞན་མིན་ཁར་དོ། མངོན་སུམ་ཡིན་ན་ཚད་མ་ཡིན་པས་མ་ཁྱབ་འགྲོ་ལ། མངོན་སུམ་ཡིན་ན་མངོན་སུམ་གྱི་ཚད་མ་ཡིན་པས་མ་ཁྱབ་འགྲོ་ལ། བཅད་ཤེས། བཅད་ཤེས་དང་མངོན་སུམ་ངོ་བོ་ཉིད་བཅད་ཤེས། ནང་གི་སྣང་ལ་མ་ངེས་བློ། སྣང་ལ་མ་ངེས་བློ་སོགས་ད་མངོན་སུམ་ཡིན་པར་བྱེད། གཞན་མིན་བློ་རིག་འཛིན་པའི་ལམ་ལ་གཞན་མིན་མེད་པར་འགྲོ། བཅད་ཤེས། བཅད་ཤེས་རེད། འོ་ན་མངོན་སུམ་ཡིན་གྱི་བཅད་ཤེས་ཡིན་གྱི། ཚད་མ་མིན་པའི་བཅད་ཤེས་དང་སྣང་ལ་མ་ངེས་བློ། མངོན་སུམ་དེ་ལ་རྟོག་བློ་ཡིན་མཁན་ཅིག་དང་མིན་མཁན་ཅིག་གཉིས། དེ་ལ་མངོན་སུམ་ལ་རྟོག་བློ་ཡིན་མཁན་དང་མིན་མཁན་གཉིས། མངོན་སུམ་གྱི་ཚད་མ་ལ་རྟོག་བློ་ཡིན་པས་ཁྱབ། གསར་རྟོགས་ཡིན་པས་ཁྱབ། མངོན་སུམ་ལ་གསར་རྟོགས་ཡིན་མཁན་གསར་རྟོགས་རྟོག་བློ་ཡིན་མཁན་ཅིག་དང་རྟོག་བློ་མིན་མཁན་གཉིས། རྟོག་བློ་མིན་མཁན་དེ་སྣང་ལ་མ་ངེས་བློ། རྟོག་བློ་ཡིན་མཁན་དེ་བཅད་ཤེས་ཡིན་ངོ་བོ་མངོན་སུམ་ཟེར། དེ་རྟོག་བློ་ཡིན་ཀྱང་གསར་རྟོགས་མ་ཡིན་པ། འོ་དེ་རེད་ད། རྟོག་བློ་ཧ་ལ་བློ་རིག་རྒྱུན་གྱི་ནང་ལ་དེ་ཡིན་ན། ད་ཁྱོད་རེ་ཡིན་ད་རྒྱ་ལོ་མ་ཟེར་གི་དེ། མི་རིགས་ལྟ་ས་གཅིག་པ་ཡིན་པ་ད། ཆོས་ཅན་ཡིན་ནོ། རེད་པ། ཡིན་ད། མི་ཡིན་ད་ལྟ་ས་ཁར་གཏོང་བ་ཡིན་ཁྱེད་རང་ལོ་ང་ཚོ་འབུམ་པ་གཅིག་ཡོད། སྔོ་སེར་མཐའ་མ་གྱུར་པ་ཟེར། ཨ་ནི་བུམ་པ་ཆོས་ཅན་སྔོ་སེར་མཐའ་མ་གྱུར་པར་ཐལ་ཟེར་བཏང་། དེ་ཡིན་ན་བུམ་པ་ཆོས་ཅན་མངོན་སུམ་རྟོགས་པ་ཡིན་པར་ཐལ་ཟེར་བཏང་། རེད། རེད། ཡང་བུམ་པ་ཆོས་ཅན་མངོན་སུམ་རྟོགས་པ་ཡིན་གྱི་རྟགས་ཅིག་ཡོད་པ་ཡིན། ཚད་མ་ཡིན་པའི་ཕྱིར། མངོན་སུམ་ཚད་མ་ཡིན་པའི་ཕྱིར། དེ་མངོན་སུམ་ཚད་མ་ཡིན་མི་འདུག་དེ་ཁོ་ར་ཀྱང་། མངོན་སུམ་ཚད་མ་ཡིན་པས་མངོན་སུམ་ཚད་མ་ཡིན་ན་མངོན་སུམ་རྟོགས་པ་ཡིན་ཟེར་བ། ད་མངོན་སུམ་རྟོགས་པ་ཡིན་པ་ཅིག་འདུག་མི་སླུ་བའི་རིག་པ་ཡིན་པའི་ཕྱིར། མི་སླུ་བའི་རིག་པ་ཡིན་པའི་ཕྱིར། ག་རེ་ཡོད། བྱས་དོན་ཐོབ་བྱེད་ཤེས་པ་ཡིན་པའི་ཕྱིར། ག་རེ་ཡིན། བྱས་དོན་ཐོབ་བྱེད། མངོན་སུམ་རེད་ད་མངོན་སུམ། མངོན་སུམ་བྱས་དོན་ཐོབ་བྱེད་ཤེས་པ་ཡིན། མངོན་སུམ་གསར་རྟོགས་ཡིན། བྱས་དོན་ཐོབ་བྱེད་རིག་པ། བྱས་དོན་ཐོབ་བྱེད་ཀྱི་རིག་པ། མངོན་སུམ་ཚད་མ་ཡིན་ན་དེ་ག་རེ་ཆོག་